ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཟེར་ལབ་ཡིན་ན། ད་སྤྱོད་འཇུག་ལེའུ་གཉིས་པ་གི་ད་ཤོ་ལོ་ཀ་དང་པོ་དེ་མར་འགྲེལ་བཤད་གོ་བདེ་པོ་དང་། ཨ་ནི་སྟབས་བདེ་པོ་ཨ་ནི་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་འགྲེལ་བཤད་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡོང་དུས་ཙམ་པ་ལ་ད། ལེའུ་གཉིས་པ་དེ་ལ་མིང་ག་རེ་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན་སྡིག་པ་བཤགས་པའི་ལེའུ་ཟེར་ལབ་དགོས་ཡོད་རེད། ད་སྡིག་པ་བཤགས་པའི་ལེའུ་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་ལེའུ་གཉིས་པ་ནང་ལོགས་ལ་ད་སྡིག་པ་བཤགས་སྟངས་དང་སྡིག་པ་བཤགས་ཚུལ་བསྟན་རྐྱང་རྐྱང་ཅིག་བསྟན་གྱི་ཡོད་པ་ཡིན་ཙང་ད་ལེའུ་གཉིས་པ་ཁོ་རང་ལ་སྡིག་པ་བཤགས་པའི་ལེའུ་ཟེར་ལབ་དགོས་ཡོད་རེད། ད་ལེའུ་དང་པོ་དེ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར་ལབ་དགོས་ཡོད་རེད་བ། ད་ལེའུ་དང་པོ་དེ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་བྱང་ཆུབ་སེམས་ཀྱི་ཕན་ཡོན་རྐྱང་རྐྱང་ཕན་ཡོན་འདི་འདྲ་འདི་འདྲ་ཅིག་ཡོད་རེད་ཅེས་ཡོད་རེད་ཟེར་ནས་ཕར་བསྟན་བཞག་རྒྱུ་གི་ད་ལེའུ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ལེའུ་དང་པོ་དེ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར། དེ་ནས་ད་ལེའུ་གཉིས་པ་གི་ད་ཤོ་ལོ་ཀ་དང་པོ་དེ་མར་ག་རེ་རེད་འདུག་ཟེར་ལབ་པ་ཡིན་ན་མར་ཅིག་ལབ་པ་ཡིན་ན། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར། འོ་ད་འདི་ཆགས་བསྡད་ཀྱི་འདུག་ད་འདི་མར་འགྲེལ་བཤད་གོ་བདེ་པོ་དང་ཨ་ནི་སྟབས་བདེ་པོ་ཅིག་ཅིག་ཞུ་བ་ཡིན་ན། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར་ཟེར་ལབ་དགོས་ཟེར་ལ་རིན་ཆེན་སེམས་ད་བྱང་ཆུབ་སེམས་དེ་ལ་ཨ་ནི་རིན་པོ་ཆེ་ལྟ་བུའི་སེམས་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ནོར་བུ་རིན་པོ་ཆེ་ལྟ་བུ་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ་ནོར་བུ་རིན་པོ་ཆེ་ཟེར་བ་དེ་གལ་སྲིད་སོ་སོ་གི་ཅིག་རྙེད་ཐུབ་པ་ཅིག་རག་ཐུབ་པ་ཅིག་བྱུང་བ་ཡིན་ན་ད་དེ་ལ་བརྟེན་ནས་ཚེ་འདི་གི་དགོས་མཁོ་ཡོད་ཚད་ཐམས་ཅད་རག་ཐུབ་པ་ནང་བཞིན་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཚེ་འདི་གི་དགོས་མཁོ་དང་ཚེ་ཕྱི་མ་གི་དགོས་མཁོ་དང་ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་རིན་པོ་ཆེ་ལྟ་བུའི་བྱང་ཆུབ་སེམས། ནོར་བུ་རིན་པོ་ཆེ་ལྟ་བུའི་བྱང་ཆུབ་སེམས་ཟེར་ལབ་ཡོད་རེད། ད་དེ་འདྲའི་བྱང་ཆུབ་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ལབ་དགོས་ཟེར་ལ། དེ་འདྲའི་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེ་བའི་ཆེད་དུ་ཟེར་ལབ་ཡོད་རེད། སྐྱེ་བའི་ཆེད་དུ་ད་དེ་འདྲའི་གི་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེ་ཡ་གི་ཆེད་དུ་ག་རེ་བྱེད་དགོས་ཡོད་རེད་ཟེར་དྲི་བ་ཅིག་བཏང་པ་ཡིན་ན་འོ་ད་དེའི་ལན་དེ་ལ་ཨ་ནི། ཚིག་རྐང་གཉིས་པ་དང་གསུམ་པ་དང་བཞི་པ་དེའི་ལན་རྒྱག་གི་ཡོད་རེད། ད་དེ་འདྲའི་གི་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེ་ཡ་གི་ཆེད་དུ་ག་རེ་བྱེད་དགོས་ཡོད་རེད་ཟེར་ལབ་དགོས་ཟེར་ལ་ད་སྡིག་པ་བཤགས་དགོས་ཡོད་རེད། ཨ་ནི་ཚོགས་བསགས་དགོས་ཡོད་རེད་ཟེར་ལབ་ཡོད་རེད། ད་འོ་ན་སྡིག་པ་བཤགས་པ་དང་ཚོགས་བསགས་ཡ་གི་ཨ་ནི་བཤགས་སྟངས་དེ་ག་འདྲ་རེད་ཟེར་ལབ་ཡིན་ན་བཤགས་སྟངས་དེ་ག་འདྲ་བྱེད་དགོས་ཡོད་རེད་ཟེར་ལབ་དགོས་ཟེར་ལ་ད་བཤགས་སྟངས་དེ་འདི་འདྲ་བྱེད་དགོས་ཡོད་རེད། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ལབ་དགོས་ཟེར་ལ། ད་དེ་བཞིན་གཤེགས་པ་ཟེར་ལབ་དགོས་ཟེར་ལ་སངས་རྒྱས་དཀོན་མཆོག་ཟེར་ལབ་ཡོད། སངས་རྒྱས། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཅིག་ཆགས་བསྡད་ཡོད། དེ་བཞིན་གཤེགས་པ་དང་དེ་ག་ནང་བཞིན་བདེ་བར་གཤེགས་པ་དེ་ག་ནང་བཞིན་གྱི་སངས་རྒྱས་ཟེར་མཚན་གྱི་རྣམ་གྲངས་ཆགས་བསྡད་ཡོད། དཔེར་ན་མི་གཅིག་ལ་བཀྲ་ཤིས་དང་མགོན་པོ་དང་དོན་གྲུབ་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད། བྱས་ཙང་ད་དེ་བཞིན་གཤེགས་པ་ཟེར་ལབ་དུས་སྐབས་སུ་ལ་སངས་རྒྱས་དཀོན་མཆོག་ད་སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཟེར་ལབ་དགོས་ཡོད་རེད་ཟེར་ལབ་པ་ན། ད་སྒྲིབ་གཉིས་སྤངས་པའི་སྤངས་པ་མཐར་ཕྱིན་པའི་གང་ཟག་དེ་ལ་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ལབ་དགོས་ཡོད་རེད། ད་དཔེར་ན་བདག་ཅག་སྟོན་པ་ལྟ་བུ། སངས་རྒྱས་བཅོམ་ལྡན་འདས་ལྟ་བུ། དེ་ཚོ་ལ་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ལབ་དགོས་ཡོད་རེད། ད་དེ་བཞིན་གཤེགས་པ་རྣམས་དང་། དམ་པའི་ཆོས་ཟེར་ལབ་དུས་སྐབས་སུ་ལ་ཨ་ནི་ཆོས་དཀོན་མཆོག་ཟེར། ཆོས་དཀོན་མཆོག་ཟེར་ན་ག་འདྲ་ཟེར་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་ཡིན། མཐོང་ལམ་ཐོབ་པ་ཡན་ཆད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་རྒྱུད་ལ་ཡོད་པའི་གི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ལ་ལབ་དགོས་ཡོད་རེད། སྤངས་པའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་དེ་ཚོ་ལ། དཔེར་ན། ཉོན་མོངས་དུག་གསུམ་སྤངས་པའི་སྤངས་པ། ད་ག་ནང་བཞིན་གྱི་མཁྱེན་པའི་ཡོན་ཏན་དེ་ཚོ་ལ་ཨ་ནི་ཆོས་དཀོན་མཆོག་ཟེར་ལབ་དགོས་ཡོད་རེད། ཨ་ནི་དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་ཡིན་ལབ་དུས་སྐབས་སུ་ལ་ཨ་ནི་དགེ་འདུན་དཀོན་མཆོག་ལབ་དགོས་རེད། སངས་རྒྱས་སྲས་ཡིན་ལབ་དུས་སྐབས་སུ་ལ་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན་ད་ངས། སྤངས་རྟོགས་གཉིས་ཀྱི་ཡོན་ཏན་རྒྱུད་ལ་ལྡན་པའི་གི་ཨ་ནི་གང་ཟག་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། དགེ་འདུན་དཀོན་མཆོག་ཟེར་ལབ་དགོས་ཡོད། ད་དགེ་འདུན་དཀོན་མཆོག་ཟེར་ན་མཐོང་ལམ་ཐོབ་པ་ཡན་ཆད་གང་ཟག་དེ་ཚོ་ལ་ཨ་ནི་དགེ་འདུན་དཀོན་མཆོག་ཟེར་ལབ་དགོས་ཡོད་རེད། དཀོན་མཆོག་དྲི་མ་མེད་ཟེར་ལབ་དགོས་ཡ་གི་ཟེར་ལབ་འདུག་བ། དཀོན་མཆོག་དྲི་མ་མེད་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དེ་འདྲའི་གི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ཨ་ནི་ཉོན་མོངས་དུག་གསུམ་གྱི་དྲི་མ་མ་ལུས་པ་ཡིན་ཙང་ཨ་ནི་དྲི་མ་མེད་ཟེར་ལབ་དགོས་ཡོད་རེད། ཨ་ནི་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ལབ་དུས་སྐབས་སུ་ལ་ཡོན་ཏན་རྒྱ་མཚོ་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ཡོན་ཏན་གྱི་རྒྱ་མཚོ་ལྟར་མངའ་བ་ཡིན་ཙང་། ཡོན་ཏན་གྱི་རྒྱ་མཚོ་ལྟར་མངའ་བ་ཡིན་ཙང་ཡོན་ཏན་རྒྱ་མཚོ་ཟེར། དེ་འདྲའི་གི་ཡོན་ཏན་གྱི་རྒྱ་མཚོ་ལྟར་མངའ་བསྡད་མཁན་གྱི་མངའ་མཁན་གྱི་ཨ་ནི་དཀོན་མཆོག་རིན་པོ་ཆེ་རྣམས་ལ་ཨ་ནི་ལེགས་པར་མཆོད་ཟེར་དུས་སྐབས་སུ་ལ་ཡག་པོ་བྱས་ནས་མཆོད་པ་ཕུལ་དགོས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། ད་དེ་འདྲ་གསུངས་དུས་སྐབས་སུ་ལ། ད་ངས་ བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་མ་སྐྱེས་པ་སྐྱེ་ཡ་དེའི་ཆེད་དུ་ལ་ག་རེ་བྱེད་དགོས་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་ག་འདྲ་བྱེད་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་མཆོད་པ་ཡག་པོ་ཕུལ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ཕུལ་བ་ཡིན་ན་ཨ་ནི་སྒྲིབ་པ་རང་བཞིན་སྦྱང་ཐུབ་ཀྱི་ཡོད་རེད། ཚོགས་ད་ག་རང་རང་བཞིན་བསགས་ཐུབ་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། སྡིག་པ་འབྱུང་ས་ཟེར་ན་མི་འདུག་དགེ་བ་འབྱུང་ས། ད་སྡིག་པ་འབྱུང་ས་དང་དགེ་བ་འབྱུང་ས་གཉིས་ཆ་དེ་སྒོ་གཉིས་ཡོད་རེད་ཟེར་ལབ་ཀྱི་ཡོད་རེད། སྒོ་གཉིས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སངས་རྒྱས་ཡར་དཀོན་མཆོག་ཡར་དཀོན་མཆོག་དང་ཨ་ནི་མར་སེམས་ཅན་དེ་གཉིས་ཀྱི་ཐོག་ནས་ང་རང་ཚོ་ཡང་མིན་ན་དགེ་བ་འབྱུང་གི་ཡོད་རེད། ཡང་མིན་ན་སྡིག་པ་བསགས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཡར་དཀོན་མཆོག་ལ་གུས་ཞབས་མ་བྱས་པ། དེ་ལ་བརྟེན་ནས་སྡིག་པ་བསགས་པ། མར་སེམས་ཅན་ལ་ཨ་ནི་གནོད་ཅིང་འཚེ་བ་བྱས་པ་ལ་བརྟེན་ནས་ཨ་ནི་སོ་སོ་གི་ཕར་གནོད་ཅིང་འཚེ་བ་བྱས་པ་ལ་བརྟེན་ནས་ཨ་ནི་སྡིག་པ་བསགས་ཡ། ཡར་དཀོན་མཆོག་གསུམ་ལ་ཨ་ནི་མཆོད་པ་ཕུལ་བ་ལ་བརྟེན་ནས་དགེ་བ་ཐོབ་ཡ། མར་སེམས་ཅན་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་ཨ་ནི་དགེ་བ་བསགས་ཡ་དང་ཨ་ནི་སྒྲིབ་པ་སྦྱང་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ནི་ང་རང་ཚོ་སྡིག་པ་འབྱུང་ས་གི་སྒོ་ཟེར་ན་མི་འདུག་ཨ་ནི་དགེ་བ་འབྱུང་ས་གི་སྒོ་ཟེར་ན་མི་འདུག་དེ་འདྲ་སྒོ་གཉིས་ཡོད་རེད། དེ་གཉིས་རེད་ལབ་ཡོད་རེད། བྱས་ཙང་ང་རང་ཚོ་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེས་པ་ལ་ཨ་ནི་ངེས་པར་དུ་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཨ་ནི་ཡར་དཀོན་མཆོག་ལ་མཆོད་པ་དང་མར་དབུལ་ཕོངས་ལ་མར་སེམས་ཅན་ལ་སྦྱིན་པ་བཏང་ཡ་དེ་རེད། དེ་ལབ་ཡོད་རེད། ད་དཔེར་ན་ང་རང་ཚོ་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེས་པ་ལ་དེ་འདྲ་བྱེད་དགོས་ཡོད་རེད་ཟེར་ལབ་སོང་ང་། ད་དཔེ་འདྲ་བ་ཅིག་བཤད་ན་དཔེ་འདི་འདྲ་ཅིག་གསུང་གི་ཡོད་རེད། དཔེར་ན་ང་རང་ཚོ་སོ་སོ་ནང་ལ་མགྲོན་པོ་གལ་ཆེན་པོ་ཅིག་སླེབས་ཀྱི་ཡོད་ན་མགྲོན་པོ་གལ་ཆེན་པོ་དེ་མ་སླེབས་སྔོན་དེ་ལ་ནང་གཙང་མ་བཟོ་དགོས་ཀྱི་ཡོད་རེད་བ། ནང་གཙང་མ་བཟོ། ཨ་ནི་དེ་ལ་མགྲོན་པོ་དེ་ལ་མཆོད་པ་ཕུལ་ཡག་གི་ཁ་ལག་དེ་ཚོ་གྲ་སྒྲིག་བྱེད། ཇ་དེ་ཚོ་གྲ་སྒྲིག་བྱེད་དེ་ཚོ་བྱེད་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་རེད་ཟེར་ལབ་ཡོད་རེད། ད་ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་དེ་མ་སྐྱེས་པ་སྐྱེ་ཡག་དེའི་ཆེད་དུ་ལ་ཨ་ནི་སོ་སོ་རང་ཉིད་ཀྱི་སེམས་ནང་གི་སེམས་བསྐྱེད་དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་སེམས་བསྐྱེད་གཙང་མ་བཟོ་ཡ་ལ་ཨ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་མར་སེམས་ཅན་ལ་སྦྱིན་པར་བྱེད་པ་དེ་རེད། ཡག་ཤོས་དེ་དེ་རེད་ཟེར་ལབ་ཡོད་རེད། འོ་དེ་རེད། ད་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ལབ་དགོས་ཟེར་ལ། ད་མཆོད་པ་ཕུལ་ཡ་གི་མཆོད་པ་ཕུལ་ས་དེ་ལ་ཡང་ཨ་ནི་ཡང་མཆོད་པ་ཕུལ་དགོས་ཟེར་ལ་ཨ་ནི་མཆོད་པ་ཕུལ་ཡ་འབུལ་ཡུལ་དག་པ་ཟེར་ལབ་ཡོད་རེད། མཆོད་པ་ཕུལ་ས་གི་ཡུལ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། ང་རང་ཚོ་ཡུལ་ལྷ་གཞི་བདག་ཙམ། ཡུལ་ལྷ་གཞི་བདག་དང་། ཡུལ་ལྷ་གཞི་བདག་མ་ཡིན་པ་ཅིག་འབུལ་ཡུལ་དག་པ་ཟེར་ལབ་དགོས་ཟེར་ལ་ཉིན་མོ་དུས་སང་གི་མ་སླེབས་པ། དེ་ཚོ་གི་མཆོད་པ་ཕུལ་ས་དེ་འདྲ་གི་ཡུལ་དེ་ལ་ཁོང་ཚོ་གི་རྒྱུད་ལ་ཉིན་མོ་དུས་སང་སྤངས་ཚར་མཁན་གྱི། ཉིན་མོ་དུས་སང་སྤངས་ཚར་མཁན་གང་ཟག་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ལ་འབུལ་ཡུལ་དག་པ་ཟེར་ལབ་ཡོད་རེད། ད་ནི་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཨ་ནི་འབུལ་ཡུལ་དངོས་པོ་དག་པ་ཟེར། འབུལ་ཡུལ་དངོས་པོ་དག་པ་ཟེར་ལབ་དགོས་ཟེར་ལ། ཨ་ནི་ད་མི་སྐྱ་འདྲ་བོ་ཆ་མཚོན་པ་ཡིན་ན། གཡོ་སྒྱུ་ཁྲམ་གསུམ་བྱས་ནས་མི་ལ་སྐྱག་རྫུན་བཤད་མགོ་སྐོར་གཏོང་དེ་འདྲའི་ཐབས་དེ་འདྲ་བྱས་པ་ལ་བརྟེན་ནས་ཐབས་གཞན་འཇུག་གི་རྒྱུ་ནོར་མ་ཡིན་པ་ཅིག་དགོས་ཡོད་རེད། ད་དེ་འདྲའི་རྒྱུ་ནོར་གྱི་ཡ་རྒྱུ་ནོར་དེ་དེ་འདྲ་ཐབས་གཞན་འཇུག་གི་རྒྱུ་ནོར་དེ་ཨ་ནི་མཆོད་པ་ཕུལ་ཡ་གི་རྫས་ལོག་གི་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་མཆོད་པ་ཕུལ་ཡོང་དུས་སྐབས་སུ་ལ་མཆོད་པ་འགྲོ་དང་མ་འགྲོ་ཟེར་བ་དེ། མཆོད་པ་ཆགས་དང་མ་ཆགས། མཆོད་པ་འགྲོ་དང་མ་འགྲོ་ཟེར་བ་དེ། ད་མཆོད་པ་ཕུལ་ས་གི་ཡུལ་དེ་སེམས་པ་དགའ་དང་མ་དགའ། ཐུགས་དགྱེས་དང་མ་དགྱེས་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ང་རང་ཚོ་གཡོ་སྒྱུ་ཁྲམ་གསུམ་བྱས་ནས་རག་རྒྱུ་རྒྱུ་དེ། རྒྱུ་དང་དཔལ་འབྱོར་དེ་ཚོ་དེ་ཡང་དཀོན་མཆོག་ལ་མཆོད་པ་ཕུལ་ཡ་ན་དཀོན་མཆོག་ལ་ཐུགས་དགྱེས་ཀྱི་ཡོད་མ་རེད། ཐུགས་མཉེས་ཀྱི་ཡོད་མ་རེད། དེ་འདྲ་ཡོང་བ་ཡིན་ཙང་མཆོད་པ་འགྲོ་གི་མ་རེད། ད་ག་ནང་བཞིན་གྱི་ཨ་ནི་ད་གྲྭ་པ་ཅིག་ལ་ཆ་མཚོན་པ་ཡིན་ན། ལོག་འཚོ་ལྔ་དང་བྲལ་བ་ཟེར་ལབ་ཡོད། ལོག་འཚོ་ལྔ་ཟེར་ལབ་དུས་སྐབས་སུ་ལ། ག་རེ་ལབ་ཡོད་ཟེར་ལབ་པ་ཡིན་ན། ལོག་འཚོ་ལྔ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཚུལ་འཆོས་ཟེར་ལབ་ཡོད་རེད། ཚུལ་འཆོས་ཟེར་ལབ་དུས་སྐབས་སུ་ལ་ག་རེ་ལབ་ཡོད་རེད་ཟེར་ལབ་པ་ཡིན་ན། སོ་སོ་རང་ཉིད་ཀྱི་རྒྱུད་ལ་རྟོགས་པ་མེད་ན་ཡོད་མདོག་མདོག་བྱས་ནས་ཐབས་གཞན་འཇུག་ཨ་ནི་ཐབས་གཞན་འཇུག་གི་རྒྱུ་ནོར་དཔལ་འབྱོར། འོ་དེ་ཚོ་ཨ་ནི་ག་རེ་ཟེར་ན་མཆོད་པ་ཕུལ་ཡག་གི་རྫས་ལོག་ཡོད་མ་རེད། ཉན་གི་ཡོད་མ་རེད། ད་ག་ནང་བཞིན་ཁ་གསག་ཟེར། ཁ་གསག་ཟེར་ལབ་དུས་སྐབས་སུ་ལ། དཔེ་ལེགས་བྱས་ནས་ཐབས་གཞན་འཇུག་ཨ་ནི་ད་ང་རང་ཚོ་ངོ་དགའ་དཔེ་ལེགས་བྱས་ནས་ཐབས་གཞན་འཇུག་གི་ད་དཔལ་འབྱོར་དང་རྒྱུ་ནོར་དེ་ཚོ་ཨ་ནི་ག་ལབ་རེད། མཆོད་པ་ཕུལ་ཡག་གི་རྫས་ལོག་གི་ཡོད་མ་རེད། ད་དེ་ཚོ་མཆོད་པ་ཕུལ་བ་ཡིན་ན་དཀོན་མཆོག་ཐུགས་མཉེས་གི་ཡོད་མ་རེད། དཀོན་མཆོག་ཐུགས་མ་མཉེས་པ་ཡིན་ཙང་ཨ་ནི་མཆོད་པ་ཕུལ་ཡག་མཆོད་པ་ཕུལ་ཡག་གི་འགྲོ་གི་ཡོད་མ་རེད། མཆོད་པ་ཕུལ་ཟེར་བ་དེ་ཐ་སྙད་འགྲོ་ཐུབ་གི་ཡོད་མ་རེད། དོན་དག་འགྲོ་ཐུབ་གི་ཡོད་མ་རེད། མཆོད་པ་འགྲོ་དང་མ་འགྲོ་ཟེར་བ་དེ་དཀོན་མཆོག་ཐུགས་མཉེས་མ་མཉེས། མཆོད་པ་ཕུལ་ས་གི་ཡུལ་དེ་ཐུགས་མཉེས་མ་མཉེས། སེམས་དགའ་མ་དགའ་འོ་དེ་ལ་ཐུག་བསྡད་ཡོད་རེད། ད་གཞུང་ལམ་ཟེར་གསུམ་པ་དེ། གཞུང་ལམ་ཟེར་ལབ་དུས་སྐབས་སུ་ལ་ད་གོ་རྒྱུ་བཏང་ནས། ད་ང་ལ་དེ་འདྲ་ཅིག་དགོས་ཀྱི་འདུག་ཁྱོད་རང་ལ་ཅ་ལག་ཡག་པོ་ཞེ་པོ་ཅིག་འདུག་དཔེར་ན་དེ་ནང་བཞིན་ཅིག་ང་ལ་རག་གི་རེད་པས་ཟེར་ཡ་འདྲ་དང་། ད་ཁྱེད་རང་གིས་ན་ནིང་ང་རོགས་པ་ཡག་པོ་ཞེ་པོ་བྱས་སོང་། ད་ད་ལོ་དེ་འདྲ་བྱེད་ཐུབ་ཀྱི་རེད་པས་ཟེར་ཕར་གོ་རྒྱུ་བཏང་ནས། ད་དེ་འདྲ་ཐབས་བྱ་རྒྱུ་རྒྱུ་ཅ་ལག་དེ་ཚོ་ཨ་ནི་ཁྱད་པར་རྫས་ལབ་ཡོད་མ་རེད། ད་དེ་ལ་གཞུང་ལོང་ཟེར། དེ་ནས་ཐབས་ཀྱིས་འཇལ་བ་ཟེར་ལབ་དུས་སྐབས་སུ་ལ་ད་དབང་ཡོད་བྱས་ནས། ད་རྒྱུ་དཔལ་འབྱོར་དེ་འདྲ་ཅིག་དགོས་ཀྱི་ཡོད་ཁུར་ཤོག་ལབ་ནས་ཕར་དབང་ཡོད་བྱས་ནས་བཙན་དབང་བཏང་ནས་ཐབས་བྱ་རྒྱུ། ད་རྒྱུ་ནོར་དེ་ཚོ་ལ་ཨ་ནི་ཐབས་ཀྱིས་འཇལ་བ་ཟེར་ལབ་ཡོད་རེད། ད་དེ་ལ་དེ་འདྲའི་རྒྱུ་ནོར་དེ་ཚོ་ཡང་ཨ་ནི་ཡ་དཀོན་མཆོག་ལ་མཆོད་པ་ཕུལ་ཡ་ལབ་ཀྱི་ཡོད་མ་རེད། ཉན་གྱི་ཡོད་མ་རེད། མཆོད་པ་ཕུལ་ཡ་རྫས་ལབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་གཉིས་པའི་གཉིས་པ་ཟེར། ད་གཉིས་པའི་གཉིས་པ་ཟེར་ལབ་དུས་སྐབས་སུ་ལ་ཧང་སང་ཡག་གི་ཞེད་སྣང་ཚ་པོ་ཅིག་རེད། ད་ང་རང་ཚོ་དེ་མི་མང་ཆེ་གི་བསམ་བློ་ནང་ལ་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། ཕར་སོ་སོ་ངོས་ནས་ཕར་མི་གཞན་པ་དེ་ལ་ཆུང་ཆུང་ཅ་ལག་ཆུང་ཆུང་ཅིག་སྤྲད་ནས་ཚུར་ཆེན་པོ་ཐར་ཡག་གི་དེ་འདྲ་ཅིག་ཀུན་སློང་བཅང་བའི་ཐོག་ནས་བྱ་བ་སྒྲུབ་པ་དེ་ལ་ཨ་ནི་གཉིས་པའི་གཉིས་པ་ཟེར་ལབ་ཀྱི་ཡོད་རེད། ཕར་ཆུང་ཆུང་ཅིག་ཅ་ལག་ཆུང་ཆུང་ཅིག་སྤྲད། ཨ་ནི་ཚུར་ཆེན་པོ་རག་ཡག་གི་དེ་འདྲའི་གི་ཀུན་སློང་བཅང་བྱས་རག་བཞག་རྒྱུ་གི་ད་རྒྱུ་ཅ་ལག་ཅིག་ཡིན་པས་ན། ཨོ་ད་དེ་ལ་གཉིས་པའི་གཉིས་པ་ཟེར་ལབ་ཀྱི་ཡོད་རེད། དེ་ཡང་ལབ་ཀྱི་ཡོད་མ་རེད། མཆོད་པ་ཕུལ་ཡག་གི་རྫས་དུས་ནམ་ཡང་ལབ་ཀྱི་ཡོད་མ་རེད། ཨོ་དེ་བྱས། དེ་ནས་འབུལ་བ་པོ་སེམས་དག་པ་ཟེར། ད་དེ་ང་རང་ཚོ་སེམས་ནང་གི་འདི་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་ལབ་ན། འབུལ་བ་པོ་སེམས་དག་པ་ཟེར་ལབ་དུས་སྐབས་སུ་ལ་ཡང་ཅ་ལག་ག་རེ་ཡོད་པ་ཡིན་ན་ཡང་ཕུལ་ཡ་དེ་ཡང་ཕུལ་འོང་དུས་སྐབས་སུ་ལ་སེམས་པ་དགའ་ཞིང་སྤྲོ་ཞིང་སྒོ་ནས་ཕུལ་དགོས་ཡ། ད་ག་ནང་བཞིན་གྱི་སེར་སྣ་མེད་པ། ད་ག་ནང་བཞིན་གྱི་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ། ད་ངས་འདི་འདྲ་ཅིག་ཕུལ་བ་ཡིན་ན་མི་ཚོ་གིས་ཅིག་ལབ་ཀྱི་རེད། ཁོ་ཞེ་པོ་ཅིག་ཕུལ་སོང་ན་ནི་ལབ་ཀྱི་རེད་བསམ་ཡ་དེ་འདྲའི་ཀུན་སློང་མེད་པ། བྱས་ཙང་དེ་འདྲའི་གི་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ། དགའ་ཞིང་སྤྲོ་ཞིང་ཡིན་པ། སེར་སྣ་དང་མ་འདྲེས་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་འབུལ་བ་པོ་སེམས་དག་པ་ཟེར། འོ་དེ་རེད། ད་དེ་རིང་གི་ནི་ཤོ་ལོ་ཀ་དང་པོ་དེ་གི་དོན་དག་འདྲ་བོ་དེ། དོན་དག་རྡོག་རྡོག་འདྲ་བོ་དེ་འོ་ད་དེ་ཆགས་བསྡད་ཀྱི་འདུག་ང་རང་ཚོ་བྱང་ཆུབ་སེམས་དེ་སོ་སོ་རང་ཉིད་ཀྱི་རྒྱུད་ལ་སྐྱེས་པ་ལ་མ་སྐྱེས་པ་སྐྱེས་པ་བྱ་བའི་ཕྱིར་དུ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡོན་ཏན་གྱི་རྒྱ་མཚོ་ལྟ་བུ་མངའ་བསྡད་མཁན་གྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་མཆོད་པ་ཕུལ་ཡ། དེ་འདྲའི་མཆོད་པ་ཕུལ་བ་ལ་བརྟེན་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཐུབ་པ། དེ་ཡང་ཨ་ནི་མཆོད་པ་ཕུལ་དུས་སྐབས་སུ་ལ་མཆོད་པ་ཕུལ་ས་ཡུལ་དེ་ཡང་ཡུལ་དག་པ་ཡང་དག་པ་ཡིན་པ། ཡང་དག་ཟེར་ལབ་དུས་སྐབས་སུ་ལ་ཉོན་མོངས་དུག་གསུམ་ལྷད་མ་ཞུགས་པ། དེ་ནས་ད་འབུལ་བ་པོ་འབུལ་ཡ་དངོས་པོ་དག་པ་ཟེར་ལབ་དུས་སྐབས་སུ་ལ་ཨ་ནི་མི་སྐྱ་ཡིན་ན་གཡོ་སྒྱུ་ཁྲམ་གསུམ་བྱས་ནས་རག་རྒྱུ་གི་ད་རྒྱུ་ཅ་ལག་མ་ཡིན་པ། ད་ག་ནང་བཞིན་གྱི་ད་གྲྭ་པ་འདྲ་བོ་ཅིག་ཆ་མཚོན་པས་ན་ཨ་ནི་ལོག་འཚོ་ལྔ་དང་མ་བྲལ་བ། ད་ག་ནང་བཞིན་གྱི་ད་ནི་འབུལ་བ་པོ་སེམས་དག་པ་ཟེར་ལབ་དུས་སྐབས་སུ་ལ་ཨ་ནི་ག་ལབ་དགོས་རེད། ད་ཀུན་སློང་གཙང་མ་ཡིན་དགོས་པ། ད་ག་ནང་བཞིན་གྱི་ད་ཁྱད་ཆོས་གསུམ་ལྡན་འདྲ་བོ་ཅིག་དགོས་པ་རེད། ད་དགའ་ཞིང་སྤྲོ་ཞིང་ཡིན་པ། ཨ་ནི་སེར་སྣ་དང་མ་འདྲེས་པ། ད་ག་ནང་བཞིན་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་རིང་གི་ནི་ལེའུ་གཉིས་པ་གི་ད་ཤོ་ལོ་ཀ་དང་པོ་དེ་གི་དོན་དག་ཟེར་ན་མི་འདུག་གོ་དོན་འདྲ་བོ་དེ་རྡོག་རྡོག་འདྲ་བོ་དེ་འོ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ད་དེ་རིང་འགྲེལ་བཤད་རྒྱག་ཡ་དེ་གི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད་ཟེར་ནས་ཞུ་བ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ང་རང་ཚོ་བརྙན་ཐུང་རྗེས་མ་ནང་བསྐྱར་དུ་མཇལ་ཡོང་།